ཟེར་ཡ་དེ་མེད་པ་ལ་ཉེན་ཁ་འདུག་བ་ཟེར། དེ་འདྲས་གསུངས་འདུག་བ། རྣམ་པ་ཚོ་གི་སྐད་ཆ་དེ་ཚོ་ལ་དོ་སྣང་བྱུང་ཡོད་ན་མེད་ན་མི་ཤེས། དེ་ནས་དེའི་གི་རྒྱབ་ལྗོངས་འདྲ་པོ་དཔེ་འདྲ་པོ་དེ་ག་རེ་བཞག་གི་འདུག་རི་རབ་ཟེར་ཡ་དེ་ཚོ་དེ་མི་འདུག་བ་ཟེར། ད་དཔེ། རི་རབ་ཟེར་ངས་ཁྱོན་ནས་ཁས་ལེན་གི་མེད་ཟེར། སློབ་དཔོན་དབྱིག་གཉེན་གི་དེ་དུས་དཔེ་ད་ག་ས་འོར་སུག་བྱེད་ཀྱང་འཇོག་རེད་ཟེར། ད་ལོ་ཆེན་པོ་ཞིག་མིག་གིས་རྒྱང་པོ་མ་མཐོང་དུས་དཔེ་ཉི་མ་དང་ཟླ་བ་དེ་ཚོ་གི་བར་ཐག་གང་ཡང་མ་མཐོང་དུས་ན་ཨ་ནི་དཔེ་ཚོད་ཚོད་བྱས་ནས་བཤད་ཀྱང་འཇོག་དེ་འདྲས་རེད་ཟེར་ཡ་འདྲ་བོ། ད་དཔེ་ཚད་ལས་འདས་པའི་སློབ་དཔོན་དབྱིག་གཉེན་ལ་དཔེ་ད་ག་རེ་ཟེར་དགོས་རེད། བཀའ་སློབ་དེ་འདྲས་གནང་གི་འདུག་བ། བྱས་ཙང་རྣམ་པ་ཚོ་གི་དགོངས་པ་བཞེས་དང་། ད་ལྟ་དེ་གི་དུམ་བུ་དེ་གི་ནང་ལ་ངས་འདུག་སེ་ཉན་བསྡད་དུས་ཙམ་པ་རྣམ་པ་ཚོ་གི་གོ་ཡག་དེ་ག་རེ་རེད། རི་རབ་མེད་པ་ཁས་བླངས་པ་དེ་མ་གཏོགས་པ་གི་སྐྱེ་བ་སྔ་ཕྱི་ཟེར་ཡག་དེ་དཔེ་མེད་པ་ལ་ཉེན་ཁ་འདུག་བ་ཟེར་དེའི་སྐད་ཆ་དེ་གོ་ཐུབ་མཁན་ཕལ་ཆེར་མེད་པ་ཡིན་པ་འདྲ་བསམ་གི་འདུག་ཁོང་གི་སྐབས་དེ་དུས་རི་རབ་ཁས་ལེན་གི་མིན་ཟེར་དགོས་ཡག་དེ་སྐྱེ་བ་སྔ་ཕྱི་དེ་ད་ལྟ་དེ་སྔོན་དུ་བཀོད་གི་འདུག་བ། དེའི་གི་དཔེ་ཆུང་འདྲ་པོ་ཅིག་ངས་རི་རབ་ཁས་ལེན་གི་མིན་ཟེར་ཡོང་དུས་ཕལ་ཆེར་བྱས་པ་ཡིན་ན་སྐྱེ་བ་སྔ་ཕྱི་ཟེར་ཡག་དེ་ཁས་ལེན་གི་མིན་ཟེར་ཡག་གི་བཟོ་འདྲ་པོ་ཅིག་རེད་འདུག་དང་མི་འདུག་དེ་རྣམ་པ་ཚོ་གི་དེ་འདྲ་དེ་ལ་ཞིབ་དཔྱད་ཅིག་གནང་ཞུ་དང་། ག་རེ་རེད། ཁོང་ཚན་རིག་གི་དེ་མ་གཏོགས་ཁས་ལེན་གི་མིན་གསུངས་འདུག་ཨ་ནི། ཚན་རིག་པ་ལ་ད་དཔེ་སངས་རྒྱས་ཀྱི་ང་རང་ཚོ་རྒྱ་གར་གྱི་པཎ་གྲུབ་སངས་རྒྱས་ཀྱི་ཆོས་གཞུང་ལས་ཀྱི་ད་ཚན་རིག་པ་ལ་ཡིད་ཆེས་ཆེ་ཡོད་ཟེར་གསུངས་ཡོང་དུས་ཚན་རིག་པ་གི་ད་བཤད་ཡ་ག་རེ་སྐྱེ་བ་སྔ་ཕྱི་ཡོད་མ་རེད་ཟེར་ཡ་དེ་རེད་བ། དེ་ད་མེད་འཇོག་དེ་སྐྱེས་སོང་ཟེར་གྱི་འདུག་ཟེར། འདི་ཉེན་ཁ་འདུག་བ་ཟེར་གྱི་འདུག་བ་ཟེར། ག་རེ་ཉེན་ཁ་འདུག་ཟེར། རི་རབ་ཟེར་ཡ་དེ་ཁས་ལེན་གྱི་མེད་ཟེར། ད་རང་ཉེན་ཁ་ཟེར་གྱི་ཐོག་པའི་གི་ནས་བཤད་ཀྱི་ཡོད་མ་རེད། ཐག་བཅད་ནས་བཤད་བསྡད་ཡོད་འདུག་བ། ད་ཉེན་ཁ་ཡིན་འདུག་ཟེར། ཉེན་ཁ་ཡོད་ས་དེ་ད་སྐྱེ་བ་སྔ་ཕྱི་དེ་ལ་གསུང་གི་འདུག་བ། འོ་དེ་ཚོ་གི་ཐོག་ལ་དོ་སྣང་གནང་དགོས་ཡ་ཅིག་ཟུར་དུ་ཆགས་ཀྱི་ཡོད་རེད། ད་དེ་ཚོ་གི་བརྒྱུད་རིམ་དེ་ཚོ་མར་ཅིག་བལྟ་ཡོང་དུས་ཙམ་པ་གོང་ས་14་པ་ཟེར་ཡ་དེ་ད་གང་ལྟར་ཐོབ་གོ་ས་ཟེར་ཡ་དེ་ཚོ་བྱུང་པ་ཡིན་པ་ཡིན་ན། དེ་གི་ཐོག་ལ་ག་རེ་ཡིན་ན་གནང་ཕོད་མཁན་ཅིག་ད་གནང་མཁན་ཅིག་རེད་འདུག་བ། དེ་ནས་ང་རང་ཚོ་ད། བྱས་ཙང་དེ་ཡིན་དུས་ཙམ་པ་ད་ད་ལྟ་དེའི་གི་རྒྱུ་མཚན་དེ་ཚོ་ལ་ལྟོས་ཞུ་དང་། ཨ་ནི་གོང་ས་མཆོག་གིས་ད་ད་ལྟ་ང་རང་ཚོ་ཁ་དང་ཁ་བའི་ཡིན་གྱི་ཆོས་དང་ཟང་ཟིང་འབྲེལ་བ་སྐྱེ་ཡ་དེ་ཚོ་དེའི་མཐར་ཐུག་གི་དམིགས་ཡུལ་དེ་གི་དེའི་གི་མཐར་ཐུག་གི་དམིགས་ཡུལ་དེ་ད་ང་རང་ཚོ་བོད་ཁ་བ་གངས་ཅན་པའི་གི་པའི་ཆོས་སྲིད་གཉིས་ཀའི་གི་པའི་ད་མི་གཅིག་དབང་འཛིན་གྱེན་ལྡོག་གི་འདོད་རྔམ་དེ་གི་ཆེད་དུ་རེད་ཡ་ཟེར་ནས་པའི་ཐག་ཆོད་པ་ཅིག་ད་ཤེས་ཐུབ་ཡ་རྒྱུ་མཚན་དེ་རེད་ཞུ་ཡ་རེད། དེ་དང་འབྲེལ་བའི་གི་ད་རང་ང་རང་ཚོ་ད་དུང་སྐད་ཆ་མང་པོ་བཤད་པ་ཡིན་ན་རྒྱུ་མཚན་གནས་ལུགས་མང་པོ་བཤད་ཡ་ཡོད་རེད། བསམ་བློ་བཏང་ན་དེ་ལས་མང་པོ་ཅིག་གི་དཔྱད་པ་བྱེད་ཡ་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ད་ང་རང་ཚོ་དེ་དྲ་ཐོག་ལ་སྐད་ཆ་མང་པོ་ཞེ་པོ་ཅིག་ད་དཔེ་ཆགས་པ་ཡིན་པ་ཡིན་ན། ཨ་ནི་བཤད་མཁན་ཉན་མཁན་གཉིས་ཀ་ལ་དཀའ་ངལ་ཡོད་པ་ཡིན་དུས་ལྷག་པར་དུ་གི་ཉན་མཁན་རྣམ་པ་ཚོ་ལ་དཀའ་ངལ་ཡོད་པ་ཡིན་དུས་ཙམ་པ་ཨ་ནི་དེ་ག་ཙམ་ཅིག་ཞུ་ཡ་རེད། ད་དེའི་སྐོར་དེ། སྤྱིར་བཏང་ད་ང་རང་ཚོ་གནས་ཚུལ་མང་པོ་ཅིག་ཕྱི་ལོགས་ལ་བཞུགས་དེ་ཉིད་རྣམ་པ་ཚོ་གིས་མཁྱེན་གྱི་ཡོད་རེད། ཡིན་ན་ཡང་ང་རང་ཚོ་ནང་ལོགས་དེ་དེ་ཉིད་ད་ང་དང་ང་འདྲ་བ་མང་པོ་ཅིག་གིས་གནས་ཚུལ་མང་པོ་ཅིག་ཤེས་ཀྱི་ཡོད་མ་རེད། ཤེས་ཐབས་ཡོད་མ་རེད། ད་དེ་རིང་ཁ་སང་དྲ་ལམ་གྱི་བཀའ་དྲིན་ལ་བརྟེན་ནས་ད་གནས་ཚུལ་ཁ་ཤས་ཅིག་ཧ་གོ་གི་ཡོད་རེད་མ་གཏོགས་པ་གི་སྔས་མ་ཡིན་པ་ཡིན་ན་ཁྱོན་ནས་ཕ་གིར་ག་རེ་བྱེད་ཀྱི་འདུག་ཡོད་མེད་ག་རེ་བཟོ་གི་འདུག་ཡོད་མེད་འདྲ་སྙིང་བྱེད་དགོས་པ་དེ་ཚོ་ད་ལོ་གོ་ཡ་དཀའ་ལས་ཁག་པོ་ཞེ་དྲག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་དེ་རིང་ཁ་སང་ཅིག་གང་ལ་གང་འཚམ་ཅིག་ད་དྲ་ཐོག་ལ་ད་ང་རང་ཚོ་འདུག་སེ་ཅིག་མཉམ་ཞུགས་བྱེད་ཡོང་དུས་ཨ་ནི་རྣམ་པ་ཚོ་གི་ཕ་གི་ནས་གནས་ཚུལ་མང་པོ་ཅིག་མཁོ་འདོན་གནང་ཡོང་དུས་ཙམ་པ་ད་ཏོག་ཙམ་ཏོག་ཙམ་གོ་ཡ་ཡོད་པ་འདུག་སེ་ཆགས་ཡོད་རེད། ད་དེ་ཚོའི་བརྒྱུད་རིམ་ནང་ན་འདུག་སེ་ང་རང་ཚོ་མར་ཅིག་བལྟ་ཡོང་དུས་ཙམ་པ། ཨ་ནི་གོང་ས་མཆོག་གིས་ཅིག་ག་རེ་ཟེར་དགོས་རེད། ད་ལྟ་ཁ་དང་ཁ་བའི་དབྱེན་གྱི་ཆོས་དང་ཟང་ཟིང་འབྲེལ་བ་བཅད་པའི་གི་བརྒྱུད་རིམ་ནང་ལ་མར་འདུག་སེ་བལྟ་ཡོང་དུས་ཙམ་པ་བསམ་ཡུལ་ལས་འདས་པའི་གི་ད་གནས་ཚུལ་རྐྱང་རྐྱང་ཐོན་ཡོང་ཡ་ཅིག་མ་གཏོགས་པ་གི་ཧང་སང་དགོས་ཡ་རྐྱང་རྐྱང་ཅིག་རེད་མ་གཏོགས་པ་གི་དངོས་ཡོད་གནས་ཚུལ་དང་མཐུན་པ་ཙམ་གྱིས་ད་དཀའ་ལས་ཁག་པོ་ཞེ་དྲག་རེད། ད་གོང་ས་མཆོག་གིས་ད་ལྟ་ཆོས་ལུགས་གཅིག་གྱུར་ཟེར་ཡ་དེ་བྱེད་ཐུབ་པ་ཡིན་པ་ཡིན་ན་ད་དེའི་གི་ག་རེ་ཟེར་དགོས་མི་གཅིག་དབང་འཛིན་གྱི་ད་བདག་པོ་དེ་ད་ཁོ་རང་ཆགས་ཀྱི་ཡོད་ཤག་ཤག་རེད། དྲང་པོ་བཤད་ན། ད་དེ་ཕལ་ཆེར་སྐུ་ཚེ་འདི་ལ་ཆོས་ལུགས་ཟེར་ཡ་དེ་གཅིག་གྱུར་ཅིག་བྱེད་ཐུབ་པ་ཡིན་ན་ཁོ་རང་ཆགས་ཀྱི་རེད་བ་ཡ་དེ། ད་ཁོ་རང་གི་དེ་ང་རང་ཚོ་དགེ་ལུགས་པ་གི་ཟེར་དུས་རྒྱ་ཆེན་པོ་ཞེ་དྲག་རེད། དགེ་ལུགས་པ་གི་དེ་ད་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། དེ་བྱེད་ཡོང་དུས་ཙམ་པ་ད་ཁོ་རང་ཆགས་ཆགས་པ་བཟོ་འདྲ་ཆགས་ཀྱི་རེད། ད་ཆོས་སྲིད་གཉིས་ཀྱི་དེ་མི་གཅིག་དབང་འཛིན་གྱི་ཆགས་པ་ཡིན་པ་ཡིན་ན་ཨ་ནི་ཁོ་རང་གི་དམིགས་ཡུལ་དེ་ག་རེ་ཡོད་རེད། ཁོ་རང་ད་ག་རང་ལ་མུ་མཐུད་ནས་དེ་གི་རྒྱ་གར་ལུང་པ་ལ་བསྡད་འདོད་ཡོད་རེད་དེ་ཡོད་མ་རེད། རྒྱ་གར་ལུང་པ་ལ་སྐྱེ་རྒྱུ་བའི་གི་ནང་ལ་ད་གོང་ས་མཆོག་ཁོ་རང་མཚན་སྙན་གྲགས་འདྲ་པོ་དང་རྒྱུ་དཔལ་འབྱོར་འདྲ་པོ་དང་ག་ཚད་བྱུང་པ་ཡིན་པ་ཡིན་ན་ད་ལྟ་ནང་བཞིན་གྱི་ཉི་མ་གཅིག་ལ་བློ་ཁ་གང་གི་མ་རེད། ད་ལྟ་གོང་ས་མཆོག་ལ་དཔེ་གསེར་དངུལ་དགོས་ན་གསེར་དངུལ་ཡོད་རེད། ཐོབ་གོ་ས་དགོས་ན་ཐོབ་གོ་ས་ཡོད་རེད། མཚན་སྙན་གྲགས་དགོས་ན་མཚན་སྙན་གྲགས་ཡོད་རེད། རེད་དེ་རྡ་རམ་ས་ལའི་གི་པའི་ས་ཆ་འདི་ནང་ལ་ཉི་མ་གཅིག་བསྡད་འདུག་མི་འདུག་བ་ད། འཛམ་བུ་གླིང་འདི་གི་སྒང་ལ་ཡི་གེ་ཡར་དང་ཡར་རྒྱུག་མི་གེ་མར་དང་མར་རྒྱུག་ག་ས་ག་ལ་ཞུ་གཏུག་ཅིག་བྱེད། ག་ས་ག་ལ་ཅིག་ཕེབས་འདུག་གོ་ཡ་ཆགས་བསྡད་ཀྱི་འདུག་བ། བྱས་ཙང་དེ་ག་རེ་རེད། ཁོ་རང་གི་བི་གི་གི་འདོད་པ་དེ་ཁྱོན་ནས་ཁེངས་གི་ཡོད་མ་རེད། ཡིན་དུས་ཙམ་པ་ཁོ་རང་ཕྱི་ལོགས་ལ་མི་ག་རེ་མི་དགོས་ག་རེ་བྱུང་པ་ཡིན་ན། གཟི་བརྗིད་དང་ལྡན་པའི་འདོད་པ་དེ་ཁེངས་ཡ་མེད་པ་ཡིན་དུས། ད་ཁོ་རང་གི་མཐར་ཐུག་གི་དམིགས་ཡུལ་དེ་ལྟ་བུ་ང་རང་ཚོ་བོད་ཟེར་ཡ་དེ་ཚོ་ད་ལྟ་ཚང་མ་ལོ་ཆོས་སྲིད་གཉིས་ཀའི་ཐོག་ནས་ཁོ་རང་གི་མཛུབ་གུ་ག་ཚོད་ཆགས་ཚར་དུས་ད་ག་རེ་བྱེད་ཡ་རེད། ང་རང་ཚོ་དབུ་མའི་ལམ་ཟེར་ཡ་ཅིག་འདུག་བ། གཉིས་ཕན་དབུ་མའི་གི་ལམ་ནི་ད་ཁོ་རང་ང་རང་ཚོ་མེས་རྒྱལ་གོང་བུ་གཅིག་གྱུར་བྱེད་ཡ་དེ་རེད། དམིགས་ཡུལ་དེ་དེ་རེད་འདུག་བ། དེ་མེས་རྒྱལ་གོང་བུ་གཅིག་གྱུར་བྱས་ཚར་དུས་ཙམ་པ་ད་ཁོ་རང་གི་བའི་གི་ང་རང་ཚོ་ཀྲུང་གོའི་ངོས་ནས་བཤད་པ་ཡིན་ན་ད་རླབས་ཆེན་གྱི་བའི་བྱས་རྗེས་ཅིག་ཆགས་ཀྱི་རེད་བ། ཡ་དྲང་པོ་བཤད་ན་དེ་ཆགས་ཡོང་དུས་ཙམ་པ་ད་ཁོ་རང་ལ་ཐོབ་གོ་ས་ཆེན་པོ་ཅིག་ད་མཚན་སྙན་གཟི་བརྗིད་ཆེན་པོ་ཅིག་ད་ཕུལ་ཕུལ་ག་རེད། འོ་དེ་ཡིན་དུས་ཙམ་པ་དེ་ཚོ་སྔ་ས་ནས་གོང་ས་མཆོག་གིས་ཡང་གི་མཁྱེན་དུ་ཡོད་རེད། དེ་ཚོ་མཁྱེན་ནས་ད་ལས་ཀ་དེ་ཚོ་འདུག་བྱས་ནས་བྱས་ཡོང་ཆོག་གི་རེད། ཕྱི་ལོགས་ལ་ད་ག་རེ་ཟེར་དགོས་རེད། ད་ལས་བསྡད་པ་དེ་ཁོ་རང་འགྱོད་པ་ཞེ་དྲག་སྐྱེ་གི་ཡོད་རེད་སེམས་གཏིང་ནས། ད་སོ་སོ་མ་གཏོགས་བསམ་བློ་གཏོང་ཡ་མེད་པ་ཅིག་ཆགས་ཚར་དུས་བོད་བསྟན་སྲིད་མི་རིགས་ཟེར་ཡ་འདྲ་བ་དེ་མ་འོངས་པ་གི་དཔེ་ཅིག་དེ་ཚོ་གི་ཐོག་ལ་བསམ་བློ་གང་ཡང་གཏོང་ཡ་མེད་པ་ཆགས། སོ་སོ་མི་ཚེ་འདི་གི་ནང་ལ་ཅིག་གཏམ་སྙན་གྲགས་ཐོབ་གོ་ས་དེ་མ་གཏོགས་མེད་པ་ཆགས་ཚར་དུས། ད་ཕྱི་ཐལ་ར་བ་ཅིག་ལོག་ཡོང་དུས་ཙམ་པ་ད་59ལོ་ནས་ཕྱི་ལོགས་སླེབས་པ་དེ་ལ་ད་འགྱོད་པ་སྐྱེ་གི་ཡོད་རེད། ཁོང་ཁྲོ་ཟ་གི་ཡོད་རེད། སྐབས་དེ་དུས་ཁོ་རང་ལ་དཔེ་རོགས་པ་བྱེད་མཁན། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་དང་དེ་བསྟེན་མཁན་གྱི་བླ་མ། དེ་བསྟེན་མཁན་གྱི་ཨ་ནི་དཔའ་བོ། དེ་ཚོ་གི་ད་དཔེ་རྒྱབ་སྐྱོར་ལ་བརྟེན་བྱས་ནས་ད་ཁོ་རང་ཕར་སླེབས་པ་ཡིན་དུས་ཙམ་པ་ད་ཁོ་ཚོས་ང་ཤེས་མ་ཤེས་པ་རེད་མ་གཏོགས་པ་ཁོ་ཚོས་ང་ལམ་ལོག་པ་སྟོན་རྒྱག་བསམ་ནས་ད་སེམས་ནང་དེ་ནས། ཁོང་འཛིན་ཆེན་པོ་ཏན་ཏན་སླེབས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་རང་ཚོ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན། འོ་དེ་བསྟེན་གསོལ་བྱེད་མཁན་གྱི་བོད་ཀྱི་སྤྱི་སྒེར་ཚོགས་པ་དེ་ཚོ་ཚང་མ་ལོག་པའི་རྩ་མེད་བཟོ་ཡག་གི་དགོངས་པ་བཞེས་དགོས་ཡ་དེ་ཚོ་དེ་ཐུགས་གཏན་ལ་ཁོང་འཛིན་དེ་འདྲ་ཅིག་འཆང་བསྡད་ཡོད་པ་དེ་གསལ་པོ་རེད། དྲང་པོ་བཤད་ན། ང་རང་ཚོ་ད་ལྟ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་བསྟེན་གསོལ་མཆོད་གཏོར་གནང་མཁན་གྱི་སྤྱི་སྒེར་སུ་འདྲ་ཅིག་ཡིན་པ་ན་གོང་ས་མཆོག་གི་མིག་ནང་གི་གྲ་མ་ནང་བཞིན་ཅིག་ཆགས་འདུག་བ། དེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ནས་འགོ་བཙུགས་པ་ཅིག་རེད། དེ་ཚོ་དེ་འདྲའི་ཆགས་དགོས་ཡ་ག་རེ་རེད། ང་ཚོའི་ངོས་ནས་ག་རེ་བྱས་ཡོད་རེད། ལྷ་བསྟེན་མཁན་དེ་ཚོ་གི་ངོས་ནས་དངོས་ཡོད་གནས་ཚུལ་བྱས་པ་ཡིན་ན་གོང་ས་མཆོག་ཁོ་རང་གི་དཔེ་སྲོག་སྐྱོབ་བྱས་ཡོད་རེད། སྲོག་བསྐྱབས་ཡོད་རེད། དེ་ཚོ་གི་གོང་ས་མཆོག་གི་བསྐོ་བཞག་གི་ཐོག་ནས་མི་མང་པོ་གི་སྲོག་བཏང་ཡོད་རེད། སྲོག་མ་ཤོར་བ་དེ་ཚོ་གི་སྲོག་བློས་བཏང་བྱས་དུས་ནས་ཁོ་རང་བསྐྱབས་ཡོད་རེད། རེད་དེ་ད་ཁོ་རང་གི་དེ་འཁོན་འཛིན་ཅིག་གི་ངོ་བོར་ཆགས་རེད། ཆགས་དགོས་དོན་དེ་ད་ང་བསྡད་ས་ལ་བསྡད་རྒྱུ་མི་འདུག་བསམ་པའི་གི་ད་འཁོན་འཛིན་དེའི་གི་ངོ་ནས་ཡོང་བསྡད་པ་དེ་གསལ་པོ་ཆགས་རེད། ཡིན་ན་ཡང་ད་དེ་ཚོ་གི་བཀའ་སློབ་དེ་ཚོ་དེ་ད་ཕྱི་ལོགས་ལ་བཀའ་སློབ་ཀྱི་ཐོག་ནས་ད་གསལ་པོ་གསུང་ཤེས་ཀྱི་མ་རེད་དེ། གལ་སྲིད་དེ་འདྲ་ཅིག་བཤད་པ་ཡིན་ན་ད་བོད་མི་ས་ཡ་དྲུག་ཟེར་ཡ་དེ་སེམས་ཕམ་གི་རེད། སེམས་ལ་རྨ་ཁ་ཆགས་ཀྱི་རེད་བ། ཡིན་དུས་ཙམ་པ་ཁ་འདྲ་མི་འདྲ་ལ་ལྟ་ཕར་ལྟ་ཚུར་ལྟ་དེ་ཁ་ལྟ་ཡག་པའི་ཁ་མདོག་སྣ་ཚོགས་ཅིག་བཙལ་དེ་ནས་ཆེད་མངགས་བཙལ་དེ་ཡ་ནས་ད་བཀའ་སློབ་གནང་ཡོད་རེད། ལས་ཀ་བྱས་ཡོད་རེད། འོ་འདུག་བྱས་ནས་མར་ཡོང་བསྡད་རྒྱུ་དེ་ཡིན་པ་དེ་ད་ང་རང་ཚོ་གསལ་པོ་གསལ་རྐྱང་ཆགས་ཀྱི་ཡོད་རེད། དེ་ཚོ་གི་ཐོག་ལ་ད་གསལ་པོ་གསལ་རྐྱང་ཆགས་ཟེར་ནས་ལ་ད་གང་ལྟར་ང་རང་ཚོ་དངོས་ཡོད་གནས་ཚུལ་ལ་བོད་ཀྱི་དཔྱད་པ་བྱེད་ད་གསལ་པོ་ཆགས་ཡ་ཡོད་པ་ཅིག་ཆགས་ཡོད་རེད། སྐད་ཆ་འདི་ཚོ་རེད་དུ་ངས་ཧམ་པ་བཤད་ཤེས་རྒྱུ་རྩ་བ་ཉིད་ནས་མིན། ང་ལྟ་བུ་ཅིག་གི་ཧམ་པ་བཤད་ནས་ཕན་ཐོགས་གང་ཡང་ཡོད་མ་རེད། ཨ་ཡི་ནུས་པ་གང་ཡང་ཡོད་མ་རེད། ཧམ་པ་བཤད་ནས་ང་ལ་རག་ཡ་གང་ཡང་ཡོད་མ་རེད། འོ་འདུག་ཞུ་ཡ་རེད། དེ་ནས་ད། དོན་ཚན་གཅིག་ལ་ད་དེ་རེད། གོང་ས་14པས་བོད་མི་རིགས་ཁ་དང་ཁ་བའི་དབྱེ་འབྱེད་མཛད་པའི་རྒྱུ་མཚན་ལ། འོ་ཁ་དང་ཁ་བའི་དབྱེ་འབྱེད་མཛད་པའི་རྒྱུ་མཚན་ལ་དཔྱད་པ་ཟེར་ད་འདི་རེད། ད་རྒྱུ་མཚན་ལ་དཔྱད་པ་ཟེར་དུས་ཁོ་རང་གིས་གསུངས་བཞག་པའི་རྒྱུ་མཚན་ལྔ་ཟེར་ལྔ་ཅིག་མང་པོ་ཅིག་གསུངས་ཡོད་རེད་བ། ད་དེ་ཚོ་རེད། ད་དེ་ཚོ་སྤྱིར་བཏང་ཁ་སང་ནས་ཡོང་བསྡད་ཀྱི་ཡོད་རེད། ང་རང་ཚོ་འདི་ལྟ་སྐོར་བི་གི་རྩ་བ་འགོ་བཙུགས་པ་ནས་བྱས་ཏེ་ད་རྒྱུ་མཚན་བཤད་བཞག་པ་དེ་ཚོའི་ཐོག་ནས་ད་སྐད་ཆ་ཅིག་མར་འཕྲོས་ཡོང་གི་ཡོད་རེད། ཡིན་དུས་ཙམ་པ་ད་ཐོག་མར་ག་རེ་གསུངས་ཡོད་རེད། ཨ་ནི་ཁོ་རང་གི་ག་རེ་ཟེར་དགོས་རེད། སྤང་བླང་བྱེད་སྟངས་དེ་ག་རེ་རེད་འདུག་ཆོ་བརྒྱབ་ཡོད། ཟིན་བྲིས་བྲིས་ཡོད། གནས་ཆུང་མ་གིས་ལུང་བསྟན་བྱུང་ཟེར། གནས་ཆུང་མ་གིས་ལུང་བསྟན་པ་ལ་བརྟེན་ནས་ངས་ཤོ་བརྒྱབ་པ་ཡིན་ཟེར། འདི་དེ་ནས་ང་རང་གིས་སྤང་བླང་བྱས་པ་ཡིན་ཟེར། དེ་ནས་ངས་ཤོ་བརྒྱབ་པ་ཡིན་ཟེར། གནས་ཆུང་མ་གིས་ལུང་བསྟན་པ་ལ་བརྟེན་ནས་ངས་ཟིན་བྲིས་བྲིས་པ་ཡིན་ཟེར་ནས་ང་རང་སྤང་བླང་བྱས་པ་ཡིན་ཟེར་ནས་ངས་ཤོ་བརྒྱབ་པ་ཡིན་ཟེར་ནས་གཞན་ལ་བཀའ་བསྒོ་བྱས་པ་ཡིན་ཟེར་ཡ་འགྲོ། ད་རྒྱུ་མཚན་འདུག་བྱས་ནས་འགོ་འདུག་སེ་བཙུགས་ཡོང་པ་རེད། འདིའི་གཞུག་གུ་དེ་ནང་ལ་ད་དཔེ་དེ་དང་འགལ་བ་ཆགས་པའི་གི་ད་བཀའ་སློབ་མང་པོ་བཤད་ཡོང་གི་ཡོད་རེད། ཡིན་དུས་ཙམ་པ་འདི་ཚོ་དེ་ད་ང་རང་ཚོ་བཤད་བཞག་པའི་བཀའ་སློབ་དེ་ཚོ་དེ་ལ་དངོས་ཡོད་གནས་ཚུལ་ག་རེ་རེད་འདུག་ད་དེ་དཔྱད་པ་བྱེད་དགོས་ཡ་ཆགས་ཀྱི་ཡོད་རེད། སྐད་ཆ་ཁུངས་མི་ཆོད་པ་ཅིག་བཤད་ཡོང་དུས། འདི་དངོས་ཡོད་གནས་ཚུལ་གྱི་བདེན་པ་བདེན་སྟོབས་ཀྱིས་བཤད་ཀྱི་ཡོད་རེད་པས། ཡོད་མ་རེད། རྩ་བ་ཉིད་ནས་མ་རེད། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱིས་ཐོག་མར་ག་རེ་ཟེར་དགོས་རེད། གཏན་འཁེལ་ལ་གནོད་ཀྱི་འདུག་ཟེར་བྱུང་ཟེར། ངས་མཚམས་བཞག་པ་ཡིན་ཟེར་བཤད་ཀྱི་ཡོད། གཞུག་གུ་དེ་ན་ཁྱེད་རང་ཚོ་གིས་བསྟན་པ་ཡིན་ན་ངའི་སྐུ་ཕྱྭ་ལ་གནོད་ཀྱི་འདུག་བོད་བསྟན་སྲིད་བསྟན་པ་ཆབ་སྲིད་ལ་གནོད་ཀྱི་འདུག་ཁྱེད་རང་ཚོ་གིས་མཚམས་འཇོག་གི་ཡོད་ཟེར། དགའ་ལྡན་ཕོ་བྲང་པ་གི་ཞབས་ལ་དེ་འདོད་པ་ཅིག་ཡིན་ན་མཚམས་བཞག་དགོས་ཡོད་ཟེར། དེ་མ་འདོད་པ་ཅིག་ཡིན་པ་ཡིན་ན་དེ་གནས་ཚུལ་ལོགས་ཀ་རེད་ཟེར་ཡ་ལ་སོགས་པ་ད་གང་ལྟར་སྡིགས་ར་རྐྱང་རྐྱང་བསྐུལ་ནས་འདུག་སེ་བྱས། ཨ་ནི་དེའི་གཞུག་གུ་དེ་ཚོ་ད་མི་གི་མང་ཚོགས་ཀྱི་ནང་ལ་ངན་སྐུལ་རྐྱང་རྐྱང་བྱས་ནས་པས་མང་ཚོགས་དང་མང་ཚོགས་ཀྱི་བར་ལ་ད་ང་རང་ཚོ་བོད་མིའི་གི་ནང་ཁུལ་ལ་འགལ་ཟླ་བཟོ་ནས་ད་འདུག་སེ་བྱས་ནས་པས་ཐུག་པ་དཀྲུག་པ་ནང་གི་ད་འདི་དེ་དཀྲུག་པ་རེད་བ། འདི་གི་བརྒྱུད་རིམ་ནང་ལ་མར་བལྟ་ཡོང་དུས་ཙམ་པ། ཐོག་མར་ངའི་སྐུ་ཕྱྭ་ལ་གནོད་ཀྱི་འདུག་ཟེར་ཡ་སྐད་ཆ་གཅིག་འཛེམ་ཟོན་མེད་པའི་ཐོག་ནས་བཤད་ཡོད་རེད། དེ་རིང་ཁ་སང་ག་རེ་བཤད་ཀྱི་ཡོད་རེད། དོལ་རྒྱལ་གྱིས་ང་ཡ་ག་སོང་ང་ཚོར་སུ་གང་གནོད་པ་ཡོད་མ་རེད་ཟེར་ཏེ། ཁོ་རང་ཚོ་བསྟེན་པ་ཡིན་ན་ཡག་པོ་མི་འདུག་ཟེར་ནས་ངས་སྙིང་གཏམ་བཤད་པ་ཡིན་ཟེར། དེ་རེད་མ་གཏོགས་པ་གི་སོ་སོ་བསྟེན་དང་མ་བསྟེན་རང་དབང་རེད་ཟེར། སྐད་ཆ་དེ་བཤད་ཀྱི་ཡོད་རེད་བ། སྐད་ཆ་དེ་སྙིང་པོ་དེ་གཅིག་ལྟོས་ཤོག་ད། རང་ཚིག་ང་ཚིག་འགལ་བ་ཟེར་ཡ་ད་དེ་འདྲའི་རིགས་ལ་ཟེར་གྱི་ཡོད་རེད། བྱས་ཙང་དེ་ཚོ་དེ་སྔས་མ་དེ་ཚོ་སྐྱག་རྫུན་རེད་ལབ་ན་གཞུག་མ་དེ་ཡང་སྐྱག་རྫུན་རེད། སྐྱག་རྫུན་རྐྱང་རྐྱང་གི་ཞིག་བར་དུ་དོ་བྱས་ནས་བཤད་ནས་ད་ང་རང་ཚོ་ནང་ཚིག་སྔ་ཕྱི་ལ་དཔེ་འགལ་ཟླ་ཆགས་དགོས་ཡ་དེ་འདྲའི་རྐྱང་རྐྱང་ཆགས་ཡོང་དུས་ཙམ་པ་ཨ་ནི་རྒྱུ་མཚན་ལ་དཔྱད་པ་བྱེད་དགོས་རྒྱུ་མཚན་དེ་རེད། གལ་སྲིད་དངོས་ཡོད་གནས་ཚུལ་ཅིག་ད་ཁོང་གིས་ལས་ཀ་བྱེད་ཡ་དེ་དངོས་ཡོད་གནས་ཚུལ་ཅིག་ད་སྐད་ཆ་བཤད་བཞག་པ་དེ་བདེན་པ་ཅིག་དངོས་གནས་དྲང་གནས་ཀྱི་ཁ་ཆེ་ཕ་ལུའི་སྙིང་གཏམ་ཅིག་ཡིན་པ་ཡིན་ན། རང་ཚིག་སྔ་ཕྱི་ལ་འགལ་བ་འགྲོ་སྟངས་ག་རེ་ཡོད་རེད། འགལ་བ་སྐྱེ་བ་རྩ་བ་ཉིད་ཆགས་ཀྱི་མ་རེད་དེ། འདི་ཁ་ཆེ་ཕ་ལུའི་སྙིང་གཏམ་ཡིན་ས་བཤད་ཀྱི་ཡོད་རེད། གད་མོ་ཤོར་ཡ་རང་རེད། ཧམ་པ་རེད་དེ་ཚོ། དངོས་གནས་དྲང་གནས་ང་རང་ཚོ་རི་བོ་དགེ་ལུགས་པ་གཙོ་བོ་བྱས་པ་ཅིག་གི་བོད་མི་ཚོ་ལ་ཁྱད་གསོད་བྱས་པ་རེད། མཐོང་ཆུང་རེད་དེ། ནང་ལོགས་ལ་ཁ་དང་ཁ་བའི་དབྱེན་འབྱེད་ཆོས་དང་ཟང་ཟིང་ཙམ་གྱི་འབྲེལ་བ་ཁོ་རང་གིས་བྱས་པ་མ་ཟད་ཁོ་རང་གི་དེ་ཅིག་རྗེས་སུ་འཇུག་མཁན་རྗེས་སུ་འབྲང་མཁན་ཡོངས་སུ་རྫོགས་པ་དེ་གི་ལ་ཨ་ནི་པའི་ཆོས་དང་ཟང་ཟིང་གི་འབྲེལ་བ་དཀོན་མཆོག་དཔང་དུ་བཙུགས་ནས་བྱེད་བཅུག་གི་ཡོད་རེད། དེ་ཁ་ཆེ་ཕ་ལུའི་སྙིང་གཏམ་རེད་པས་ད། སྙིང་གཏམ་ཟེར་ནས་དེ་འདྲའི་ཡོང་ཡ་ཡོད་རེད་པས་དེ། འདི་ལས་ཞེད་སྣང་ཆེ་བ་ཅིག་འདི་ལས་འཁོན་འཛིན་ཆེ་བ་ཅིག་འདི་ལས་གདུག་རྩུབ་ཆེ་བ་ཅིག་གི་ལས་ཀ་ག་རེ་བྱེད་དགོས་རེད། ད་དུང་དེ་ཁ་ཆེ་ཕ་ལུའི་སྙིང་གཏམ་ཡིན་ཟེར་དུས་ཙམ་པ་དཔེ་མི་སྲིད་པ་གི་ད་ག་རེ་བཟོ་དགོས་རེད་པས། ཅིག་བློ་ཁོག་འདྲ་པོ་དེ་ཆེ་ཐག་ཆོད་པ་རེད་པ་ད། འཛེམ་ཟོན་འདྲ་པོ་དེ་མེད་ཐག་ཆོད་པ་རེད་པ་ད། ད་མདོར་བསྡུས་པ་ཡིན་ན་གོང་ས་མཆོག་གིས་ད་ལྟ་འདི་གི་སྔ་རྗེས་སུ་གསུངས་པའི་བཀའ་སློབ་དེ་ཚོའི་ནང་ལ་མར་ཅིག་ལྟོས་ཤོག་ད། འདི་གི་ཁ་དང་ཁ་བའི་དབྱེན་འབྱེད་བྱེད་ཡ་དང་ཆོས་དང་ཟང་ཟིང་འབྲེལ་བ་སྐྱེ་དགོས་པའི་གི་རྒྱུ་མཚན་གྱི་དེ་གི་གཞི་རྩ་འདྲ་པོ་དེ་ག་རེ་བཞག་ཡོད་རེད་ཟེར་ན་ང་དེ་བཞག་ཡོད་རེད། ང་གཅིག་བྱེད་ཀྱི་འདུག་ང་མིག་བྱེད་ཀྱི་འདུག་ཟེར། ངའི་སྐུ་ཕྱྭ་ལ་གནོད་ཀྱི་འདུག་ཟེར། ང་ཆོས་ལུགས་རིས་མེད་བྱེད་ཡ་ལ་གནོད་ཀྱི་འདུག་ཟེར་ཡ་འདྲ་པོ། ཨ་ནི། ང་རྐྱང་རྐྱང་དེ་དང་དེ་འདྲ་བའི་སྔ་ཕྱི་ཐ་མ་བར་གསུམ་དུ་ད་ང་རྐྱང་རྐྱང་བཤད་ཡོད་རེད། དེ་རིང་ཁ་སང་ག་རེ་བཤད་ཀྱི་འདུག་དོལ་རྒྱལ་ཚོགས་པས་ངའི་སྐུ་ཕྱྭ་ལ་གནོད་ཀྱི་འདུག་ཟེར་གྱི་འདུག་ཟེར། ཨ་མི་རི་ཀའི་གསང་བ་ལས་ཁུངས་ཀྱིས་བཤད་བྱུང་ཟེར། རྒྱ་གར་གསང་བ་ལས་ཁུངས་ཀྱིས་བཤད་བྱུང་ཟེར་ཡ་འདྲ་པོ། ད་དེ་འདྲའི་རྐྱང་རྐྱང་གང་ལྟར་ང་རྐྱང་རྐྱང་བྱས། རྒྱུ་མཚན་དེའི་གི་གཞི་རྩ་དེ་བཞག་དེ་ནི་ད་འདི་བཀའ་སློབ་དེ་གནང་ཡོད་རེད། ལས་ཀ་དེ་བྱས་ཡོད་རེད། དེ་ཙང་དེ་ཚོ་བྱས་ཡོང་དུས་ཙམ་པ་ལས་ཀ་དེ་གི་ངོ་བོ་ཁོ་རང་ལྟོས་ཤོག་ད་རང་དོན་རེད་འདུག་སོ་སྤྱི་དོན་རེད་འདུག་ད་ད་ལྟ་འདི་གི་དོན་ཚན་འདི་གི་ནང་ལ་ད་ད་ལྟ་དཔྱད་པ་འདྲ་པོ་ཟུར་ཙམ་ཅིག་བྱས་ཡོད་རེད། ད་དེ་ག་རེ་རེད་ཟེར་ན་གོང་ས་མཆོག་གིས་ངའི་སྐུ་ཕྱྭ་ལ་གནོད་ཀྱི་འདུག་ཟེར་བཤད་པ་རེད་བ། ད་དེ་ཚོ་དེ་ང་རང་ཚོ་དཔྱད་པ་ག་འདྲས་བྱེད་དགོས་རེད་ཟེར་ན། ཕྱོགས་གཅིག་ནས་གོང་ས་མཆོག་ཁོ་རང་ཅིག་སྤྱན་རས་གཟིགས་ཡིན་མདོག་མདོག་འདྲ་པོ། ད་ང་རང་ཚོ་གི་གཞན་པའི་ཚོ་དང་རེད་ཟེར་ལབ་པ་རེད། ཁོ་རང་གི་ཡིན་མདོག་མདོག་བྱེད་ཀྱི་ཡོད་པ་དེ་100%རེད་བ། ད་ག་ནང་གི་མཚམས་གཅིག་ལ་དེ་ང་རྒྱལ་བ་ལྔ་པའི་གི་ཨ་ནི་པའི་ཡང་སྲིད་ཡིན་ཟེར་ཡག་རྒྱལ་བ་ལྔ་པའི་ཅིག་སྤྲུལ་པ་ཡིན་པའི་བཟོ་འདྲ་པོ་ཅིག་རྒྱལ་བ་ལྔ་པ་ཟེར་ཡག་དེ་ཅིག་སྐྱེ་འཆི་ལ་རང་དབང་ཐོབ་བསྡད་པའི་བཟོ་འདྲ་པོ་ཅིག་སྤྲུལ་པ་བསྟན་ཡག་ཡོད་པའི་བཟོ་འདྲ་པོ་ཅིག་དེ་འདྲའི་གི་པའི་རང་དབང་ཅན་གྱི་གང་ཟག་ཡིན་པའི་བཟོ་འདྲ་ཅིག་བཤད་ཀྱི་ཡོད་རེད། གལ་སྲིད་དེ་འདྲའི་ཅིག་གི་རྒྱལ་བ་ལྔ་པ་ཟེར་ཡག་དེ་རང་དབང་ཅན་གྱི་གང་ཟག་ཅིག་ཡིན། དེའི་གི་པའི་བསམ་བཞིན་དུ་ཁོ་རང་ད་ལྟ་སྐྱེ་བ་བླངས་པ་ཅིག་ཡིན་པ་ཡིན་ན། ཤུགས་ལྡན་དང་དཔལ་ལྡན་ལྷ་མོ་གཉིས་ཀྱིས་ཁོ་རང་སྐུ་ཕྱྭ་ལ་གནོད་སྐྱེལ་གྱི་རེད་པས། གལ་སྲིད་སྐྱེལ་གྱི་ཡོད་པའི་དབང་དུ་བཏང་ན་སྐྱེལ་ཐུབ་ཀྱི་རེད་པས་ནི། ཁོ་རང་རང་དབང་ཐོབ་བསྡད་མཁན་གྱི་མི་ཅིག་ཡིན་པ་ཡིན་ན། སངས་རྒྱས་ཡིན་ན་འདྲ། སེམས་ཅན་ཡིན་ན་འདྲ། སུ་གཅིག་གིས་ཁོ་རང་ལ་ད་ག་རེ་ཟེར་དགོས། འཚེ་བ་བྱེད་དགོས་བསམ་ན་བྱེད་ཐུབ་ཀྱི་རེད་པས་ནི། བྱེད་ཐུབ་ཀྱི་མ་རེད་པ། སོ་སོ་འཇིགས་པ་ཀུན་ལས་གྲོལ་ཟིན་པ་ཅིག་ཆགས་ཀྱི་རེད་པ། དེ་ནི། སོ་སོ་འཇིགས་པ་ལས་མ་གྲོལ་བ་ཅིག་ཡིན་པ་ཡིན་ན། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་ཁོང་ཆོག་གི་རེད་དེ། ཁོང་ཆོག་དང་ཆོག་དཔལ་ལྡན་ལྷ་མོ་ཁོང་ཆོག་གི་རེད། རེད་དེ་དོན་མེད་ལ་འཁོན་གི་རེད་པས། དོན་མེད་ལ་འཁོན་གི་མ་རེད། དཔལ་ལྡན་ལྷ་མོ་དོན་མེད་ལ་འཁོན་ནས། འགྲོ་བ་སེམས་ཅན་ཟེར་ཡ་སུ་གཅིག་ལ་གནོད་འཚེ་བྱེད་མཁན་ཡོད་མ་ནོ། ད་ལྟ་ནང་བཞིན་གྱི་ང་རང་ཚོ་སྤྲུལ་པའི་བསྟན་སྲུང་ཆེན་པོ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན། དོན་མེད་ཀྱི་པའི་སེམས་ཅན་ལ་སོ་སོ་སྒེར་གྱི་འཁོན་འཛིན་བྱས་ནས་འཁོན་ནས་ཕར་ཕྱོགས་ལ་ཁ་གསོ་གི་རེད། ཞི་རྒྱས་དབང་དྲག་གི་པའི་ཚར་གཅོད་རྗེས་འཛིན་བྱེད་ཀྱང་རྒྱུ་ཡོད་མ་རེད། མ་རེད་དེ། སྲུང་མ་ཟེར་ཡ་དེ་སོགས་དེ་ཁ་གཏོང་མཆེ་བ་གཙིགས་ལག་ལ་མཚོན་ཆ་ཐོགས་དགོས་ཡ་རྒྱུ་མཚན་ག་རེ་རེད། སངས་རྒྱས་ཀྱི་བསྟན་པ་འདི་ལ་ཐུག་པའི་གི་པའི་ལས་ཀ་ཅིག་བྱེད་ཡོང་པ་ཡིན་ན། ཁོང་རྣམ་པ་ཚོ་གི་དེ་གི་ཐོག་ལ་ཁ་གཏོང་མཆེ་བ་གཙིགས་ནས་བསྡད་ཡོད་རེད། བྱས་ཙང་དེ་ཚོ་གི་ཐོག་ལ་འཁོན་སྲིད་པ་ཅིག་རེད། འཇིག་རྟེན་དྲེགས་པའི་གི་ཚུལ་བཟུང་དགོས་ཡ་དེ་ཡང་དེ་གི་ཆེད་དུ་རེད། གལ་སྲིད་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་དང་དཔལ་ལྡན་ལྷ་མོ་འཁོན་གི་ཡོད་པ་ཡིན་ན། འཁོན་དགོས་ཡ་གི་ངེས་པ་ཅིག་ཁྱོད་རང་ལ་ཏན་ཏན་ཡོད་རེད། དེ་མེད་པ་ཅིག་ལ་འཁོན་སྲིད་ཀྱི་མ་རེད། དེ་ཡིན་དུས་ཙམ་པ། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱིས་ངའི་སྐུ་ཕྱྭ་ལ་གནོད་གི་འདུག་ཟེར་ཡ་དེ་ཁུངས་ལུང་འདུག་བས། ཁུངས་ལུང་ཡོད་མ་རེད། སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་གྱིས་ཁོང་གི་སྐུ་ཕྱྭ་ལ་གནོད་པ་དེ་གི་རྒྱུ་མཚན་ག་རེ་གསུངས་ཡོད་རེད། ཁོ་རང་གི་མངོན་སུམ་གྱི་མཁྱེན་པའི་གི་གཟིགས་བྱུང་ཟེར་གྱི་ཡོད་ར། ཡང་ན་ཉམས་སྣང་གི་ཐོག་ནས་ཅིག་མཐོང་བྱུང་ཟེར་གྱི་ཡོད་རེད། རྒྱུ་མཚན་གང་ཡང་ཡོད་མ་རེད། ཧམ་པ་ཧམ་ནག་སྐྱག་རྫུན་སྐྱག་ནག་བཤད་མཁན་ཅིག་རེད། ད་ག་ནང་བཞིན་གྱི་ད་བོད་བསྟན་སྲིད་ལ་གནོད་ཀྱི་འདུག་ཟེར་བཤད་པ་རེད། དེ་ནས་བོད་བསྟན་སྲིད་ཟེར་ཡ་དེ་ལ་གང་འདྲའི་ཅིག་ལ་ངོས་ཟིན་དགོས་རེད། བོད་བསྟན་སྲིད་ཟེར་ཡ་དེ་ལ་གཟུགས་མེད་ཀྱི་ལྷ་གཅིག་གིས་གནོད་པའི་ཁུངས་ག་འདྲ་ཅིག་ཡ་ཡོད་རེད། ཧ་ལམ་རྩོད་དུ་ཁྱོད་མ་ཤེས་ན་ཧ་ལམ་འདྲ་མ་སོང་ན་ཨ་ནི་པའི་གོང་ས་མཆོག་གི་པའི་ཤུགས་ལྡན་ཟེར་ཡ་དེ་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་མི་དང་མིར་མཐོང་བ་ནང་བཞིན་མཐོང་བསྡད་ཀྱི་ཡོད་པའི་བཟོ་འདྲ་བཤད་ཀྱི་ཡོད་རེད། ཤུགས་ལྡན་ཟེར་ཡ་དེ། ག་རེ་ཟེར་དགོས་རེད། བོད་བསྟན་པ་ཆབ་སྲིད་ལ་གནོད་ཅིག་སྐྱེལ་གྱི་ཡོད་པ་ཡིན་ན། ག་དུས་སྐྱེལ་སོང་། ག་འདྲས་བྱས་ནས་སྐྱེལ་སོང་ཟེར་གྱི་ཡོད་རེད། ག་འདྲས་བྱས་ནས་མཐོང་སོང་ཟེར་གྱི་ཡོད་རེད་དེ། ཡང་ན་དེ་ཟིན་བྲིས་བྲིས་པ་ཡིན་ཟེར་གྱི་ཡོད་རེད། ཡང་ན་ཤོ་བརྒྱབ་པ་ཡིན་ཟེར་གྱི་ཡོད་རེད། ཡང་ན་གནས་ཆུང་མ་གི་ལུང་བསྟན་པ་ཡིན་ཟེར་གྱི་ཡོད་རེད། ཡང་ན་གོང་ས་མཆོག་ལ་མངོན་ཤེས་ཡོང་ནས་ཟེར་བྱུང་ཟེར་གྱི་ཡོད་རེད། རྒྱུ་མཚན་ག་རེ་བྱས་ནས་བཤད་ཀྱི་ཡོད་རེད་དེ། ང་རང་ཚོ་དཔྱད་པ་བྱེད་ཡ་མང་པོ་ཞེ་དྲག་རེད་དེ། སྤྱིར་ནས་ང་རང་ཚོ་བོད་བསྟན་སྲིད་ཟེར་ཡ་ཅིག་ག་འདྲས་ཅིག་ལ་ངོས་ཟིན་གྱི་ཡོད་རེད། རྒྱལ་བ་ལྔ་པའི་དུས་ནས་བཙུགས་བཞག་པའི་གི་དགའ་ལྡན་ཕོ་བྲང་ཟེར་ཡ་འདྲ་པོ་དང་། རྒྱ་གར་རྡ་རམ་ས་ལ་ལ་པའི་བཙུགས་བཞག་པའི་གི་ད་སྔས་མ་བོད་གཞུང་ཟེར་ཡ་འདྲ་པོ་དེ་འདྲས་ཅིག་འདུག་བ། དེ་ཚོ་ཚང་མ་སྒོ་བརྒྱབ་མཁན་དེ་ནི་ཤུགས་ལྡན་རེད་པས་ནི། བཀའ་སློབ་འདི་ཚོ་ཅིག་བལྟ་ཡོང་དུས་ཙམ་པ་རྩམ་པ་རང་གིས་ཟོས་རྩམ་ཁུག་གཞན་ལ་མགོ་ལ་གཡོགས་ཟེར་དེ་རྐྱང་རྐྱང་རེད། ཆོས་ལུགས་ཀྱི་ངོས་ནས་བཤད་པ་ཡིན་ན་ད་ག་རང་རེད། ཆབ་སྲིད་ཀྱི་ངོས་ནས་བཤད་ན་ད་ག་རང་རེད། རི་བོ་དགེ་ལུགས་པའི་གི་བསྟན་པ་འདི་ལ་དངོས་གནས་དྲང་གནས་ཀྱི་པའི་ཁ་མ་གས་པ་དང་བཀྲ་མ་ཤིས་པ་བཟོ་བསྡད་མཁན་དེ་སུ་རེད། གཟུགས་མེད་ཀྱི་ལྷ་སྲུང་མ་རྒྱལ་ཆེན་རྡོ་རྗེ་ཤུགས་ལྡན་དང་དཔལ་ལྡན་ལྷ་མོ་གཉིས་ཀྱི་ཁོངས་ནས་བཟོས་ཀྱང་ཅིག་གང་ཡང་ཡོད་མ་རེད། ག་ཅིག་ཁུངས་སྐྱེལ་ཡ་ཡོད་མ་རེད། མ་རེད་དེ་དེ་ཚོ་ཡང་རྩམ་པ་རང་གིས་ཟོས་ནས་རྩམ་ཁུག་གཞན་ལ་མགོ་ལ་གཡོགས་བཞག་པ་ཆགས་བསྡད་ཡོད་རེད། ངས་འདི་གཤིན་རྗེའི་མེ་ལོང་ནང་ལ་དེ་ཚོ་གསལ་པོ་བྲིས། དཔེར་ན་ད་ལྟ་ང་རང་ཚོ་རི་བོ་དགེ་ལུགས་པ་གི་གདན་ས་ཟེར་ཡ། རྒྱ་གར་ལྷོ་ཕྱོགས་ཀྱི་གདན་ས་གསུམ་དེ་ག་འདྲས་ཀྱིས་བཟོས་སོང་། འདི་རི་བོ་དགེ་ལུགས་པ་གི་གདན་ས་ཟེར་ཡ་དེ་གི་ནང་ལ་ཁ་དང་ཁ་བུ་དབྱེ་འབྱེད་བྱས་ཡོང་དུས་ཙམ་པ་ང་ཚོ་རི་བོ་དགེ་ལུགས་པ་གི་བསྟན་པ་འདི་ལ་ཤ་ཚ་མེད་པ་སྙིང་རྗེ་མེད་པའི་གི་ཐོག་ནས་དུམ་བུ་གཏུབ་པ་ཅིག་མ་རེད། དུམ་བུ་གཏུབ་ཡ་དེ་རྩ་མེད་བཟོ་ཡ་གི་ཆེད་དུ་མ་རེད་ད། འདི་ལས་སྡུག་པའི་ཐུ་བ་ཅིག་ང་རང་ཚོ་དགེ་ལུགས་པ་གི་བསྟན་པ་ལ་ད་འཚེ་བ་བྱེད་ཡ་ཡོད་རེད་པས། འདི་ལས་བཀྲ་མ་ཤིས་པ་དང་འདི་ལས་ག་རེ་ཟེར་དགོས་རེད། དོན་མ་འགྲུབ་པ་ཅིག་ཡོང་ཡ་ཡོད་རེད་པས་ད་ང་རང་ཚོ། འདི་ཚོ་སུས་བཟོས་པ་རེད། གཟུགས་མེད་ཀྱི་ལྷས་བཟོས་པ་རེད་དེ་གཟུགས་ཅན་གྱི་མིས་བཟོས་པ་རེད་ཀྱང་། བྱས་ཙང་འདི་ཚོ་ཚང་མ་ལོག་སྟེ་པའི་རྩམ་པ་རང་གིས་ཟོས་རྩམ་ཁུག་གཞན་གྱི་མགོ་ལ་གཡོགས་བཞག་པ་རྐྱང་རྐྱང་རེད། ལོ་རྒྱུས་ཀྱི་ཐོག་ལ་ཕྱི་མིག་གིས་བལྟས་པ་ཡིན་ན་དེ་འདྲའི་གི་གནས་ཚུལ་མང་པོ་ཡོད་རེད། ད་དེ་ཚོ་སྐབས་དེ་ཚོ་དེ་ཚོ་གི་རིམ་པ་དེ་ཚོ་ད་གཞུག་མ་ཡོང་གི་རེད། ང་རང་ཚོ། ངས་གང་ལ་གང་ཐུབ་གང་ལ་གང་ཐུབ་ཅིག་ཞུས་ཡོང་གི་རེད། ད་མདོར་ཧྲིལ་སུ་བསྡུས་པ་ཡིན་ན་ད་གོང་ས་མཆོག་གིས་ཅིག་ད་ལྟ་འདི་གའི་ཁ་དང་ཁ་བུ་དབྱེ་འབྱེད་བྱེད་དགོས་པའི་གི་པའི་ད་རྒྱུ་མཚན་གསུངས་བཞག་པ་དེ་ཚོ་དེ་ལ། རང་ཚིག་སྔ་ཕྱི་ལ་འགལ་བ་ཁོ་ན་ཅིག་མ་གཏོགས་པ་གི་ཅིག་དངོས་ཡོད་གནས་ཚུལ་གྱི་བདེན་པ་དང་མཐུན་བསྟན་པ་ཅིག་སོ་སོ་གི་རང་ཚིག་སྔ་ཕྱི་ལ་འགལ་བ་མ་མཆིས་པ་གི་ད་གསུང་ན་ཅིག་མཐོང་ཡ་མེད་པ་དུ་ཆགས་ཡོད་རེད་ཞུ་ཡ་རེད། དེ་ང་རང་ཚོ་ད་ལྟ་སྤྱི་ཚོགས་ཁ་ལ་དཔེ་ཡོད་བཞིན་པ་མཐོང་བཞིན་པ་ཉན་ཡ་ཡོད་པ་གོང་ས་མཆོག་གི་གསུང་བཞིན་པ་ཤ་སྟག་ཆགས་བསྡད་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་རྣམ་པ་ཚོ་གིས་ང་རང་ཚོ་དེ་ཚོ་ལ་བློ་གཟུ་བོར་གནས་པའི་སྒོ་ནས་ད་བརྟག་དཔྱད་གནང་དགོས་ཡ་ཅིག་རེད་ཟེར་རེད། དེ་རེད། ད་ངས་དོགས་སློང་གི་ཚུལ་དུ་ཐོག་བྱས་ནས་ཞུ་བསྡད་ཀྱི་ཡོད་རེད། ངས་ཅི་དང་ད་འདི་ཚོ་མཐའ་གཅིག་ཏུ་རེད་ཟེར་ནས་ཐག་གཅོད་དགོས་ཡ་ཡོད་མ་རེད། ང་རང་ཚོ་སོ་སོ་གི་དཔྱད་པ་ཅིག་བྱེད་དགོས་དང་དངོས་གནས་དྲང་གནས་མིག་གིས་མཐོང་ཡ་ཡོད་པ་ལག་པས་ཟིན་ཡ་ཡོད་འཇོག་ཅིག་ཡིན་དུས་ཙམ་པ་ངས་ཐག་བཅད་མིན་ལ་ལྟོས་གི་མ་རེད། འོ་དེ་ཡིན་དུས་ཙམ་པ་ད་དེ་རིང་ད་ཞུ་མཚམས་ད་ག་ར་བོ་ཅིག་རྒྱག་གི་ཡིན། ཨ་ནི་ད་མང་པོ་ར་བོ་ཅིག་གང་ལ་གང་འཚམ་ཆགས་སོང་། འདི་རྣམ་པ་གཞན་པའི་ཚོ་གི་ད་དེ་ཚོ་གི་ཐུགས་ལ་ཆ་ཤས་ལེན་མཁན་དང་། བཀའ་སློབ་ལམ་སྟོན་གནང་མཁན་ད་གོང་དུ་མང་པོ་ཅིག་ཕེབས་ཡོད་རེད། དེ་ཚོ་ཚང་མ་ལ་དཔེ་སླར་ཡང་ཨ་ནི་དཔེ་རྣམ་པ་ཚོ་ལ་དཔེ་བཀའ་དྲིན་ཆེ་ཞུ་ཡ་གཅིག་དང་ཨ་ནི། ལགས་སོ། ད་དྭངས་གཙང་ལྷན་འཛོམས་ཀྱི་ནང་ལ་ཨ་ནི་གཙོ་བཞུགས་གནང་མཁན་ཨ་ནི་ལྷག་བསམ་ད་ང་རང་ཚོ་རི་བོ་དགེ་ལུགས་པའི་བསྟན་པ་འདི་གི་ཆེད་དུ་ལྷག་བསམ་དང་སྙིང་སྟོབས་ཆེ་བའི་ཨ་ནི་ཚོགས་གཙོ་རྒན་ཞི་བདེ་ལང་ཚོ་ལགས་དབུ་བཞུགས་གནང་བའི་མཁས་དབང་བླ་སྤྲུལ་དགེ་བཤེས་རྣམ་པ་དང་ད་ག་ནང་བཞིན་གྱི་ལྟ་བ་དང་ལངས་ཕྱོགས་གཅིག་ཅིང་། དད་པ་དང་དམ་ཚིག་འགྱུར་བ་མེད་པའི་ཨ་ནི་པའི་སྤུན་གྲོགས་491པོ་ཚང་མ་ལོག་ལ་པའི་ཆེས་བླ་ན་མེད་པའི་གུས་འདུད་སྔོན་དུ་བཏང་ནས་ཚང་མ་ལོག་སྐུ་ཁམས་བཟང་། ད་གོང་དུ་ང་རང་ཚོ་ཚོགས་པ་འདི་གི་ནང་ལ་ཨ་ནི་མཁས་དབང་བླ་སྤྲུལ་དགེ་བཤེས་ད་མང་པོ་ཅིག་གིས་པའི་ང་རང་ཚོ་གི་པའི་བསྟན་དོན་དང་འབྲེལ་བའི་ཐོག་ནས་ད་བཀའ་སློབ་མང་པོ་ཞེ་དྲག་ཅིག་ཕེབས་བཞག་དེ་གི་ནང་ནས་ད་ལྷག་པར་དུ་གི་ད་ང་རང་ཚོ་རྒན་ཡག་པོ་འདུག་ལགས་དང་ཨ་སྟག་རྒྱལ་མཚན་རྣམ་པ་གཉིས་གཙོས་པའི་གི་ཨ་ནི་མཁས་དབང་དགེ་བཤེས་མང་པོ་ཅིག་གིས་ད་ཁ་སང་གུས་པས་གི་འབོད་སྐུལ་ཞུས་པ་ནང་བཞིན་གི་ང་རང་ཚོ་རྒྱ་གར་ལྷོ་ཕྱོགས་ཀྱི་རི་བོ་དགེ་ལུགས་པ་གི་གདན་ས་དགའ་ལྡན་རྣམ་པར་རྒྱལ་བའི་གི་གླིང་ལ་ཕ་གི་གི་ད་བོད་མི་གཞིས་ཆགས་དཀྱུས་མ་དེ་ཚོ་པའི་ངན་སྐུལ་དང་བཙན་གནོན་གྱི་འོག་ནས་ད་དགོན་པའི་ནང་ལ་ཅིག་ད་དམག་ཟེར་དགོས་ཀྱི་ཡོད་རེད། ད་གང་ལྟར་ལག་པ་ལ་སོ་སོ་ལ་ཅིག་ད་པའི་མཚོན་ཆ་ཅིག་ཡོད་མེད་ཙམ་རེད་མ་གཏོགས་པ་གི་ད་དམག་འདྲ་བོ་ཅིག་བསྐུལ་བྱས་ནས་ཨ་ནི་ང་རང་ཚོ་དགོན་པའི་གི་ནང་ལ་ཉམས་ཆག་བཟོ་བའི་གི་ད་འོ་བྱུང་རིམ་ལོ་རྒྱུས་དེ་ཚོ་དེ་ཁ་སང་ཨ་ནི་ཅིག་གུས་པས་སྔས་མ་ཅིག་གོ་ཐོས་ཙམ་གྱིས་མ་གཏོགས་ད་དེ་འདྲའི་བྱས་པའི་གི་གོ་ཐོས་ཙམ་མ་ཡོད་པ་གི་ཞིབ་ཕྲ་ཤེས་ཀྱི་མེད་ཙང་ཨ་ནི་འབོད་སྐུལ་ཞུས་པ་ནང་བཞིན་གྱི་རྣམ་པ་གཉིས་གཙོ་བོ་བྱས་པའི་ཅིག་གི་ད་དེའི་ཐོག་ལ་བཀའ་སློབ་ཁ་གསལ་པོ་གཏིང་ཟབ་པོ་རྒྱས་ཤིང་རྒྱས་པ་ཞེ་དྲག་ཅིག་ཕེབས་བཞག་ཨ་ནི་དེ་གི་དེ་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཆ་ཤས་ལེན་མཁན་མང་པོ་ཞེ་དྲག་ཅིག་ཕེབས་བཞག་བྱས་ཙང་རྣམ་པ་ཚང་མ་ལོ་ཡོངས་སུ་རྫོགས་པ་ལ་དཔེ་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་དུང་ཡང་མུ་མཐུད་ནས་ད་ང་རང་ཚོ་ཚོགས་པ་འདི་གི་ནང་ལ་རེད། སྤྱིར་བཏང་ཚོགས་པ་གཞན་པའི་ནས་གོ་ད་བོད་རྒྱ་ཆེ་གི་མི་མང་གི་མང་པོ་ཅིག་གི་མ་གོ་བའི་གི་གནས་ཚུལ་མང་པོ་ཅིག་ཁྱེད་རང་རྣམ་པ་ཚོ་གི་དཔེ་མངོན་སུམ་གྱི་མྱོང་བས་གྲུབ་བསྡད་པ་ཡིན་དུས་ཙམ་པ་ད་དེ་ཚོ་གི་རིགས་དེ་ཚོ་དེ་གང་རྒྱས་རྒྱས་ཀྱི་ཚོགས་པ་འདི་གི་ནང་ལ་ད་དཔེ་ཁྱེད་རང་རྣམ་པ་ཚོ་གི་དཔེ་སྐུ་ངལ་ལ་མ་འཛེམས་པའི་ཐོག་ནས་གསུང་རོགས་གྱིས་ཞུ་ཡ་ཡིན། ད་དེ་ཚོ་དེ་གནད་འགག་ཆེན་པོ་ཞེ་དྲག་རེད། གང་ཡིན་ཟེར་ན་ང་རང་ཚོ་ཚོགས་པ་འདི་གི་ནང་ལ་ད་ལྟ་ད་གཙོ་བོ་མཉམ་ཞུགས་བྱེད་དེ་ནི་མང་ཆེ་བ་དེ་བོད་ནང་གི་རྡོ་རྗེ་དམ་ཚིག་གི་དཔེ་རྡོ་རྗེ་སྤུན་གྲོགས་ཆགས་བསྡད་ཡོད་རེད། བོད་ནང་ལ་བཞུགས་བསྡད་པའི་གི་རྡོ་རྗེ་སྤུན་གྲོགས་རྣམ་པ་ཚོ་གི་ཕལ་ཆེ་བ་དེ་གི་ད་ཕྱི་ལོགས་ཀྱི་གནས་ཚུལ་དེ་ཚོ་ད་ལྷག་པར་དུ་གི་དཔེ་90་90་གོ་གྲངས་གི་དཔེ་གནས་ཚུལ་དེ་ཚོ་དེ་ད་ཕལ་ཆེ་བ་དེ་གི་ཤེས་ཀྱི་ཡོད་མ་རེད། ད་འདིའི་ནང་ལ་ང་རང་ཚོ་གི་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་མང་པོ་ཅིག་ཡོད་པ་ཡིན་ཙང་འདིའི་ནང་གི་ཨ་ནི་སྤུན་གྲོགས་རྣམ་པ་ཚོ་གི་ཅིག་ཤེས་པ་ཡིན་པ་ཡིན་ན། ད་ག་ནང་བཞིན་གྱི་ང་རང་ཚོ་བོད་རྒྱ་ཆེ་བོད་ནང་ཁུལ་ལ་བཞུགས་བསྡད་པའི་གི་ཨ་ནི་སྤུན་གྲོགས་རྣམ་པ་ཚོ་གི་དཔེ་ཤེས་ཡག་གི་ད་གོ་འདྲ་པོ་ཅིག་བྱས་པ་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གི་ད་དུང་ཡང་ཨ་ནི་བཀའ་སློབ་དེ་ཚོ་དཔེ་ཁ་གསལ་པོ་གི་ཐོག་ནས་ཕེབས་རོགས་བྱེད་ཞུ་ཡ་ཡིན། དེ་ནང་བཞིན་གྱི་ད་ང་རང་ཚོ་ཁ་སང་གཤིན་རྗེའི་མེ་ལོང་གི་ནང་ལ་ད་ཡ་ད་ལྟ་དེ་བརྗོད་བྱ་དང་འབྲེལ་བའི་གི་ད་ལྟ་དཔང་རྟགས་ཀྱི་སྐོར་པར་རིས་དང་བརྙན་འཕྲིན་ལ་སོགས་པ་ད་མང་པོ་ཅིག་དང་ཨ་ནི་ལྷག་པར་དུ་གི་ད་ལྟ་དེ་དགའ་ལྡན་ལ་ད་ལྟ་དེ་མི་གི་མི་སེར་ཡོང་ནས་ད་ཅིག་ག་རེ་ཟེར་དགོས་རེད། ཟིང་སློང་བྱེད་པའི་གི་སྐོར་དེ་ཚོ་དེ་བཀོད་དགོས་མིན་གི་ཐོག་ལ་ད་བཀོད་ཡག་གི་ཐོག་ལ་ད་རྣམ་པ་ཚོ་གི་དཔེ་དགོངས་འཆར་གཏོང་མཁན་མང་པོ་ཅིག་ཕེབས་བཞག་དཔེ་མི་སྲིད་དགའ་པོ་ཞེ་དྲག་བྱུང་། རྣམ་པ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རྣམ་པ་ཚོ་གི་ད་ལྟ་དེ་ཚོ་དེ་ང་རང་ཚོ་གི་བསྟན་པ་འདི་གི་བསྟན་དོན་ལ་དཔེ་ཕུགས་བསམ་བཞེས་པའི་གི་ཐོག་ནས་ཁུར་བླངས་པའི་གི་ཐོག་ནས་ད་བཀའ་སློབ་དེ་ཕེབས་ཀྱི་ཡོད་རེད། གུས་པ་བདག་ལྟ་བུ་ཅིག་ལ་ཆ་བཞག་པ་ཡིན་ན་དེབ་དེ་ཚོ་བྲིས་པའི་ཁ་ཐུག་ནས་ད་དེ་འདྲའི་གི་དཔེ་དཔང་རྟགས་འདྲ་པོ་དང་གནས་ཚུལ་དངོས་ཡོད་དེ་ཚོ་དེ་ག་ཚད་ཅིག་ཡོད་ཡོད་ཅིག་དཔེ་ག་རེ་ཟེར་དགོས་རེད། བྱུང་ན་བསམ་པའི་གི་དཔེ་ད་འདོད་པ་རེད་བ། དེ་འདྲ་ཅིག་ཡོད་དེ། ཡིན་ན་ཡང་ད་དེ་བྲིས་པའི་ཁ་ཐུག་ལ་གུས་པ་ང་རང་ད་ལྟ་དེ་དྲ་ཐོག་ལ་མཉམ་ཞུགས་བྱེད་ཐུབ་ཡོད་མ་རེད། བྱས་ཙང་དེ་འདྲས་མ་ཐུབ་པ་ཡིན་དུས་ཙམ་པ། ཨ་ནི། ད་ག་རེ་ཟེར་དགོས་རེད། དཔང་རྟགས་ཀྱི་སྐོར་མང་པོ་ཅིག་ད་ད་ལྟ་དེ་བྱུང་ཡོད་མ་རེད། རྣམ་པ་ཚོ་གིས་འདིའི་ནང་ལ་མང་པོ་ཅིག་འདུག་སེ་གནང་ཡག་ད་དུང་མང་པོ་གནང་ཡག་ཡོད་ས་རེད། ཡིན་དུས་ཙམ་པ་ད་ཡིག་ངག་གཉིས་ཐོག་གི་ཐོག་ལ་ག་རེ་ཡོད་པ་ཡིན་ན་དེ་ཨ་ནི་དཔེ་གང་རྒྱས་ཀྱི་རྒྱས་པ་ཅིག་གནང་རོགས་གནང་ཟེར་ནས་ཨ་ནི་ཞུ་ཡག་ཡིན། ད་གཞུག་མ་དེ་ཚོ་གི་ཐོག་ནས་ང་རང་ཚོ་དཔྱད་ཞིབ་ཅིག་བྱེད་འདུག་ནས། ཨ་ནི་སྐབས་སུ་བབ་པའི་གི་ཡར་བཅུག་དགོས་ཡག་དེ་ཚོ་དེ་འདུག་སེ་བྱས་ནས་བཅུག་ཡག་ཡིན། སྤྱིར་བཏང་ད་ལྟ་ངས་གཤིན་རྗེའི་མེ་ལོང་ཟེར་ཡག་དེ་ད་དྲ་ཐོག་ལ་འདུག་སེ་བྱས་ནས་མར་ཁྱབ་བསྒྲགས་བྱས་ནས་མར་བཏང་བ་རེད། ཡིན་ན་ཡང་ད་ལྟ་དངོས་སུ་གི་བོད་ཀྱི་དེབ་གཟུགས་ཀྱི་ཐོག་ལ་ད་བཟོ་ཐུབ་ཡོད་མ་རེད། དེབ་གཟུགས་ཀྱི་ཐོག་ལ་མ་བཟོ་བ་ཡིན་དུས་ཙམ་པ་ད་འདིའི་གི་ནང་ལ་གཙོ་བོ་ཁ་སང་ངས་དེ་དམ་འཛིན་ལྷན་ཚོགས་ཀྱི་ཚོགས་པ་ཆེན་པོ་འདིའི་གི་ནང་ལ་ཨ་ནི་དཔེ་ཐོག་མར་གི་ད་ག་རེ་ཟེར་དགོས་རེད། བོད་ཀྱི་གི་དཔེ་འགྲེམས་སྤེལ་བྱས་པའི་ཉིན་མོ་དེ་ནས་ངས་ཞུས་པ་ཡིན། རྣམ་པ་ཚོ་གི་འདིའི་གི་ཐོག་ལ་ཚིག་དང་དོན་གི་ཐོག་ལ་དཔེ་ཅིག་ནོར་བ་འདྲ་བོ་དང་འཁྲུལ་བ་འདྲ་བོ་དང་ཁ་མ་གསལ་བ་འདྲ་བོ་དང་ཆད་ལྷག་འདྲ་བོ་གི་རིགས་མང་པོ་ཞེ་དྲག་ཡོད་རེད། དེ་ཚོ་གི་ཐོག་ལ་རྣམ་པ་ཚོ་གི་དཔེ་རྒྱབ་སྐྱོར་རོགས་སྐྱོར་མཁོ་འདོན་གནང་དགོས་ཡ་དེ་ཚོ་ཁ་ཐུག་ཁ་ཐུག་ལ་དཔེ་བཀའ་ཐུག་གནང་རོགས་གནང་ཞེས་ནས་ལྷག་བསམ་རྣམ་པར་དག་པའི་སྒོ་ནས་འདུག་སེ་ཞུས་པ་ཡིན། བྱས་ད་དེ་ཡིན་དུས་ཙམ་པ་ད་ལྟ་ང་རང་ཚོ་འདི་གཤིན་རྗེའི་མེ་ལོང་གི་ནང་ལ་ཡར་མར་འཕྲི་སྣོན་བྱེད་དགོས་ཡ་དེ་ཚོ་དེ་འཕྲི་སྣོན་འདྲ་བོ་ཅིག་དང་ཨ་ནི་ཞུ་དག་གཏོང་དགོས་ཡ་དེ་ཚོ་ཞུ་དག་གཙང་མ་ཅིག་བྱས་ཚར་དུས་ཙམ་པ་ད་གཞི་ནས་ད་ག་རེ་ཟེར་དགོས་ཡིག་ཐོག་ལ་བཀོད་ཡག་གི་ད་འོ་དེ་འདྲ་ཅིག་གི་ཆ་གི་འདྲ་བོ་ཅིག་རེད། དེ་ཡིན་དུས་ཙམ་པ་ཨ་ནི་དེའི་བར་དུ་ན་རྣམ་པ་ཚོ་གི་ད་དཔེ་ག་རེ་གནང་ཡག་ཡོད། ཨ་ནི་བཀའ་སློབ་ག་རེ་ཕེབས་ཡག་ཡོད། ག་རེ་དགོས་ས་རེད། ད་དཔེ་ཡི་གེ་དེ་ནི་རྣམ་པ་ཚོ་གི་སྤྱན་སྔ་ལ་ད་ད་ལྟ་འདུག་སེ་བྱས་ནས་ཕུལ་གྱི་ཡོད་རེད། ཡིན་དུས་ཙམ་པ་ད་དེ་ཚོ་དུས་ཚོད་ཁོམ་པ་ལ་བསྟུན་ནས་རྣམ་པ་ཚོ་གི་ད་མང་པོ་ཅིག་གི་གཟིགས་གནང་གི་ཡོད་ས་རེད། དེ་གཟིགས་ཡོང་དུས་ཙམ་པ་ད་དེ་གི་ནང་ལ་འོ་ག་འདྲ་དགོས་ས་རེད། ད་འཕྲི་སྣོན་འདྲ་བོ་ག་གི་དགོས་ས་རེད། ད་དེ་ཚོ་ཡར་བཅུག་དགོས་ཡ་ད་ཨ་ནི་དོན་དག་དངོས་དང་མ་མཐུན་པ་གི་ད་དཔེ་གནས་ཚུལ་མང་པོ་ཡོད་སྲིད་པ་ཅིག་རེད། དེ་ཚོ་ག་རེ་རེད་འདུག་ན་དཔེ་ཁ་རི་ཁ་ཐུག་ཁོ་རང་ལ་རྣམ་པ་ཚོ་གི་བཀའ་སློབ་ལམ་སྟོན་ཕེབས་རོགས་བྱེད་ཞུ་ཡ་རེད། ད་འདི་ངས་ད་ག་ས་ང་རའི་རང་སྡུག་གི་དཔེ་སྙན་རྩོམ་བྲིས་བཞག་པ་འདྲ་བོ་དེ་འདྲ་ཅིག་མ་རེད། སྤྱིར་ན་ང་རང་ཚོ་བོད་མི་རིགས་འདི་གི་ནང་ལ་ད་ལྟ་ང་རང་ཚོ་ཁ་དང་ཁ་བའི་དབྱེ་འབྱེད་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པའི་གི་ད་དཔེ་དུས་ཚོད་ངན་པ་འདི་འདྲ་ཅིག་ལ་སླེབས་དེ་འདྲ་འདི་གི་དཀའ་ངལ་དེ་ཕྱོགས་གཉིས་ཀ་ལ་ཡོད་བསྡད་པ་ཡིན་དུས་ཙམ་པ་འདིའི་དཀའ་ངལ་དེ་སེལ་ཡ་ཅིག་དང་ལྷག་པར་དུ་དེ་ནི་ང་རང་ཚོ་རི་བོ་དགེ་ལུགས་པའི་གི་བསྟན་པ་འདི་ལ་ད་ལྟ་ཉམས་ཆག་ཆེན་པོ་ཅིག་གི་དཔེ་ལམ་ཁ་ཅིག་ལ་སླེབས་འགྲོ་གི་ཡོད་སླེབས་བསྡད་པ་ཡིན་དུས། འོ་དེའི་གི་དཀའ་ངལ་དེ་ཚོ་སེལ་ཡག་གི་ཆེད་དུ་ལ་ད་སོ་སོའི་གི་དངོས་གནས་དྲང་ནས་ལྷག་བསམ་རྣམ་པར་དག་པའི་ཀུན་ནས་བསླངས་ཏེ་ད་གཤིན་རྗེ་མེ་ལོང་ཟེར་ཡག་འདུག་ཅེས་བྲིས་ཀྱང་འཇོག་རེད། དེ་ཡིན་དུས་ཙམ་པ་དེའི་གི་ནང་ལོགས་ལ་འོ་ད་བོད་ཀྱི་ཚིག་དོན་གཉིས་ཀྱི་ཆ་ལ་དཔེ་ནོར་བ་དང་འཁྲུལ་བའི་གི་ཆ་ག་རེ་ཡོད་པ་ཡིན་ན་དེ་ད་ག་རང་ལ་དཔེ་དངོས་ཡོད་གནས་ཚུལ་ག་རེ་རེད་འདུག་ན་ད་ག་རང་གི་ཐོག་ལ་དཔེ་བསྒྱུར་བཅོས་བྱེད་ཡ་ཡིན་མ་གཏོགས་པ་གི་ངས་དེ་ཤེས་ཟིན་པ་ཡིན་ཟེར་ཡ་འདྲ་བོ་དང་ངས་དེ་བཀོད་ཟིན་པ་ཡིན་ཟེར་བ་ད་གང་ཡིན་བཟོ་ཡ་མེད་ཟེར་ཡ་འདྲ་བོ་དེ་འདྲའི་ལྐུགས་པ་ཨུ་ཚུགས་ཀྱི་ལམ་ལ་འགྲོ་ཡ་གི་འདོད་པ་རེ་བ་རྩ་བ་ཉིད་ནས་མེད་ཟེར་ཞུ་ཡ་ཡིན། འོ་དེ་ཡིན་དུས་ཙམ་པ་ཨ་ནི་རྣམ་པ་ཚོ་གི་དེའི་ཐོག་ལ་དཔེ་ནང་ཚགས་པའི་གི་གནང་ནས་དཔེ་བཀའ་སློབ་ལམ་སྟོན་དེ་ཚོ་དཔེ་ཐད་ཀར་ཁ་ཁ་ཐུག་ལ་དཔེ་ད་ལྷུག་སྩོལ་གནང་རོགས་གྱིས་ཟེར་དངོས་གནས་དྲང་གནས་དཔེ་སེམས་ཁོང་རུས་པའི་གཏིང་ནས་འདུག་སེ་བརྗོད་ནས་ཞུ་གི་ཡོད། འོ་དེ་ཡིན་དུས་ཙམ་པ་ད་ད་ལྟ་དེ་ཁ་སང་ནས་ཁྱེད་ཀྱིས་ད་ད་ལྟ་གཤིན་རྗེ་མེ་ལོང་གི་དཔེ་བརྗོད་བྱ་དང་འབྲེལ་བའི་ཐོག་ནས་ད་ཚིག་ཁ་ཤས་ཀྱིས་ད་སོ་སོ་གི་ཅིག་ད་གང་ལྟར་འདུག་བྱས་ནས་ཞུ་བསྡད་ཀྱི་ཡོད་རེད། ད་དེ་ན་རྣམ་པ་གསར་པ་མང་པོ་ཅིག་ཕེབས་ཡག་ནི་རྣམ་པ་ཚོ་ཚང་མ་ལོག་ལ་དཔེ་དམིགས་བསལ་གྱི་ཡར་ཕེབས་པ་དེ་ལ་འཚམས་འདྲི་ཞུ་ཡ་ཡིན། དེ་ནས་ད་ཁ་སང་གོང་དུ་ད་ས་བཅད་འདྲ་བོ་ཅིག་ཁ་ཤས་ཅིག་འདུག་བྱས་ནས་ཞུས་ཟིན་པ་རེད། ད་ལེ་ཚན་སྔ་མ་སོང་ཟིན་པ་དེ་ཚོ་ད་བསྐྱར་དུ་ཞུ་མ་དགོས་པ་བྱས། ད་དེ་ནས་མར་མུ་མཐུད་ནས་ཕྱིན་པ་ཡིན་ན་ད་དེ་རིང་ང་རང་ཚོ་ཞུ་ཡག་གི་ལེ་ཚན་དེ་ག་རེ་རེད་ཟེར་ན། གོང་ས་14པ་གི་ཤུགས་ལྡན་དམ་སྲི་ཡིན་པའི་ཁུངས་རྒྱལ་བ་ལྔ་པ་ལ་གཏུགས་ཡོད་ཀྱི་ཁུངས་མེད་ཀྱི་ཧམ་བཤད་མཛད་པ་ཟེར་ད་དེ་རེད། ད་དེའི་མགོ་དེ་མ་མར་སླེབས་པ་རེད། ད་ད་ལྟ་གཤིན་རྗེའི་མེ་ལོང་ཟེར་ཡ་དེབ་འདི་གི་སྤྱིར་བཏང་ལེ་ཚན་55ཡོད་རེད། དཀར་ཆག་དེ་ཟུར་དུ་བཏོན་པ་ཡིན་པ་ན་56སླེབས་ཀྱི་ཡོད་རེད། ད་ནང་དོན་གྱི་བརྗོད་བྱ་དེ་ལ་ལེ་ཚན་55ཡོད་རེད། དེ་ཡིན་དུས་ཙམ་པ་ད་དེའི་ནང་དུ་ད་ཁ་ཤས་ཀྱིས་གསུངས་ཟིན་པ་རེད། ད་ཁ་ཅིག་ད་ཕལ་ཆེར་མང་ཆེ་བ་འདྲ་བོ་དེ་ད་ད་ནི་འགྲོ་རྒྱུ་དེ་ཡོད་པའི་ཚོད་འདྲ་བོ་རེད། ཡིན་དུས་ཙམ་པ་ད་དེ་རིང་སྐབས་སུ་བབ་པ་དེ་ད་རྒྱལ་བ་ལྔ་པའི་སྐོར་དེ་རེད། ཡིན་དུས་ཙམ་པ་ད་ང་རང་ཚོ་ད་ལྟའི་གི་དཀའ་རྙོག་འདི་དང་འབྲེལ་བའི་ཐོག་ནས་དགོངས་པ་ཟབ་རྒྱས་གནང་དགོས་ཡག་གི་གནད་འགག་དེ་ད་ང་ད་ལྟའི་གི་བས་ད་ ད་ལེ་ཚན་འདི་ཆགས་ཀྱི་ཡོད་རེད་ཟེར་ཞུ་ཡ་ཡིན། གང་ཡིན་ཟེར་ན། ད་ད་ལྟ་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལ་ག་རེ་བྱས་ཡོད་རེད་ཟེར་ན། ཁ་དང་ཁ་བའི་དབྱེན་སྦྱོར་ཆོས་དང་ཟང་ཟིང་གི་འབྲེལ་བ་ཟེར་ཡ་ཐོག་ཅན་སྐྱེས་ཡོད་རེད། དེ་སྐྱེས་པའི་གི་པའི་ཁུངས་གཏུགས་ས་གཞི་བཅོལ་ས་དེ་རྒྱལ་བ་ལྔ་པ་ཡིན་ཟེར་ནས་པའི་ད་རྒྱ་གྲགས་བོད་གྲགས། ད་96ཚུན་ཆོད་ཕལ་ཆེར་ད་98ནས་འགོ་བཙུགས་ཏེ་ད་ད་ལྟ་ཉིན་གྱི་བར་དུ་ད་ཉིན་མཚན་མེད་པའི་གི་ཐོག་ནས་ད་འཛམ་གླིང་གི་ཐོག་ལ་ག་ས་ག་ལ་ད་པའི་གསལ་བསྒྲགས་དང་མ་སོང་ན་སྤེལ་ཡག་དེ་ཨ་ནི་ད་རྒྱལ་བ་ལྔ་པ་ལ་ཁུངས་གཏུགས་ཡོད་ཟེར་ཡ་དེ་ཆགས་ཡོད་རེད། དེ་ཆགས་ཡོང་དུས་ཙམ་པ་རྣམ་པ་ཚོ་གི་ད་ང་རང་ཚོ་གི་འདི་གི་ཐོག་ལ། དགོངས་པ་ཟབ་བཞེས་བྱེད་དགོས་ཡ་ཅིག་དང་། ཐུགས་ལྷོད་ལྷོད་ཅིག་ཐོག་ནས་ད་བསམ་བློ་བཏང་དགོས་ཡ་དཔྱད་པ་བྱེད་དགོས་ཡ་ཅིག་ད་གནད་འགག་ཆེ་ཤོས་འདྲ་བོ་ཅིག་འདི་རེད་ཟེར་ནས་ད་གུས་པའི་བསམ་ཚུལ་གྱི་ཐོག་ནས་ཐུགས་སུ་ཆུད་ནས་ཞུ་ཡ་རེད། ད་འདི་རྒྱུ་མཚན་མང་པོ་ཅིག་གི་ཐོག་ནས་ང་རང་ཚོ་བསམ་བློ་དཔྱད་པ་ཅིག་གནང་དགོས་ཡ་ཆགས་ཀྱི་ཡོད་རེད། རྒྱལ་བ་ལྔ་པ་ཟེར་ཡོང་དུས་ཙམ་པ་བོད་ཀྱི་ལོ་རྒྱུས་ཐོག་ལ་ད་ཅིག་འཁོད་བསྡད་པ་མ་ཚད་འཁོད་པ་ཙམ་དུ་མ་ཟད་རྒྱལ་བ་ལྔ་པ་ཟེར་དུས་ད་སྐད་གྲགས་ཆེན་པོ་ཡོད་བསྡད་པ་ཅིག་ད་ཐོག་ཆགས་ཡོད་རེད། ཡིན་ན་ཡང་ང་རང་ཚོ་རྒྱལ་བ་ལྔ་པའི་གི་མཛད་པ་རྣམ་ཐར་ཟེར་ཡ་དེ། ད་ལྟ་བར་དུ་དམ་པ་གོང་མ་རྣམ་པ་ཚོ་གི་གསུང་འཕྲོས་ཀྱི་ད་ད་ལྟ་ང་རང་ཚོ་གི་དངོས་ཡོད་ཀྱི་དཔྱད་པ་བྱས་པ་གཉིས་པོ་དེ་ཏག་ཏག་བསྡད་ཀྱི་རེད་དམ་མ་རེད་ཟེར་ན་ཏག་ཏག་བསྡད་ཡ་དཀའ་ལས་ཁག་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ད་ལྟ་ང་རང་ཚོ་གི་ངོས་ནས་ག་རེ་གོ་གི་ཡོད་རེད། ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ཀྱི་ནང་ལ། བྱུང་མ་མྱོང་བ་གི་པའི་དཀའ་ངལ་འདི་འདྲ་གྱི་ཁ་དང་ཁ་བའི་དབྱེན་འབྱེད་ད་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་མི་ཆོག་པའི་དཀའ་ངལ་འདི་འདྲ་གྱི་འཕྲད་ཡོང་དུས། དེའི་གི་གཞི་རྩ་གཞི་བཅོལ་ས་གཞི་རྩ་འཛིན་ས་དེ། རྒྱལ་བ་ལྔ་པ་ཡིན་ཟེར་ནས་པས། ད་ཡིག་ཐོག་ལ་བཀོད་ཡོད་རེད་ལབ་ནས་ངག་ཐོག་ནས་བཤད་དང་བཤད་བཞིན་པ་ཆགས་ཡོད་རེད། བྱས་ཙང་དེ་འདྲའི་ཆགས་དུས་ཙམ་པ་མི་མང་པོ་ཅིག་གིས་ད་ནི་བོད་མི་ཕལ་ཆེ་བ་དེ་གི་སེམས་ཀྱི་ནང་ལ། དེ་གི་ཐོག་ལ་པའི་ཟུག་དེ་པའི་བཟོ་འདྲ་ཅིག་ད་ཆགས་ཚར་བ་རེད་དེ། ང་རང་ཚོ་གི་ངོས་ནས་ད་ད་ལྟ་དེ་གི་ཐོག་ལ་སྐད་ཆ་བཤད་ཡོང་དུས་ཙམ་པ་དྲང་པོ་བཤད་པ་ཡིན་ན་ཅིག་པའི་ཕྱི་ཐག་ཆོད་པའི་བཟོ་འདྲ་ཅིག་མ་གཏོགས་པ་གི་སྔ་ཐག་ཆོད་པའི་གི་ད་ཚུར་ལ་སླེབས་ཀྱི་ཡོད་མ་རེད། ཡིན་དུས་ཙམ་པ་ང་རང་ཚོ་ད་ལྟ། གོང་ས་ལྔ་པའི་གི་ཐོག་ལ་ད་སྐད་ཆ་དེ་བཤད་དགོས་པ་ཡིན་དུས། ང་རང་ཚོ་གི་ཐོག་མར་ག་རེ་དགོས་རེད། གོང་ས་ལྔ་པའི་གི་པའི་མཛད་པ་རྣམ་ཐར་དེ་ཚོ་དེ། འབྲེལ་ཡོད་ཀྱི་མཛད་པ་རྣམ་ཐར་དེ་ཚོ་དེ། དངོས་ཡོད་གནས་ཚུལ་ག་རེ་རེད་འདུག་མེད་ཀྱི་ཐོག་ལ། བརྟག་དཔྱད་བྱེད་ཡ་དང་ཞིབ་འཇུག་བྱེད་ཡ་དང་གལ་ཆེན་པོ་ཞེ་དྲག་རེད། དེ་བརྟག་དཔྱད་ཞིབ་འཇུག་བྱས་པའི་གི་པའི་ཐོག་ནས། དངོས་ཡོད་གནས་ཚུལ་ག་རེ་རེད་འདུག་ན། དེ་ལ་ང་རང་ཚོ་གི་ཞེན་ཁོག་མེད་པ། ཕྱོགས་ཞེན་མེད་པ། དེ་འདྲའི་ཅིག་གི་ཐོག་ནས་ཁས་ལེན་དགོས་ཡ་ཅིག་དང་སྐད་ཆ་བཤད་དགོས་ཡ་ཞིག་ཐུག་ཆགས་ཀྱི་ཡོད་རེད། དེ་འགག་རྩ་ནང་གི་འགག་རྩ་རེད་བསམ་གྱི་ཡོད། ཡིན་ན་ཡང་ང་རང་ཚོ་དམ་ཚིག་གཅིག་པའི་རྡོ་རྗེ་སྤུན་གྲོགས་རྣམ་པ་ཚོ་གི་ཐུགས་ལ། འདིའི་གི་ཐོག་ལ། དགོངས་ཕྱོགས་སྣ་ཚོགས་པ་ཅིག་ཡོད་སྲིད་པ་ཅིག་དང་། ཡོད་ངེས་པ་ཅིག་ཆགས་ཀྱི་ཡོད་རེད། ཡོད། ཨ་ནི། ག་རེ་ཟེར་དགོས་རེད་ད། ཡོད་དགོས་པ་ཅིག་ཡང་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་ཙམ་པ་ང་རང་ཚོ་འདི་ཚོ་གི་ཐོག་ལ་ཡིན་གཅིག་མིན་གཉིས་ཀྱི་པའི་དཔྱད་པ་ཟབ་མོ་གནང་དགོས་ཡ་དེ་དག་ཐོག་ཆགས་ཀྱི་ཡོད་རེད། རྒྱལ་བ་ལྔ་པའི་གི་མཛད་པ་ཟེར་ཡ་དེ་ཚོ་ཡིན་ན་འདྲ། གང་ཟག་སུ་འདྲ་ཅིག་ཡིན་པ་ཡིན་ན་དེ་ཚོ་གི་མཛད་པ་རྣམ་ཐར་ཟེར་ཡ་དེ་ང་རང་ཚོ་གི་ངོས་ནས་དོན་མེད་ཀྱི་པའི་སྒྲོ་འདོགས་དང་། རབ་བཏགས་ཟེར་ཡ་འདྲ་བོ་དེ་འདྲས་བྱས་ནས་ཆོ་གང་ཡང་ཡོད་མ་རེད། དེ་ལ་དགོས་པ་ཡོད་མ་རེད། རྒྱུ་མཚན་ཡོད་མ་རེད། དེ་ནས་དེ་ནང་བཞིན་གྱི་རྡ་རམ་ས་